ཨ་ནི་འདིའི་གཞུག་གུ་ལ་ཡང་ནང་པའི་སྒོམ་ཉམས་ལེན་ཅིག་སྦྱངས་པ་སྦྱངས་ནས་ཉམས་ལེན་བྱས་པ་ཡིན་ན་ཨ་ནི་སྤུས་དག་པོ་ཞིག་ཡོད་རེད། བཅོམ་ལྡན་འདས་ཀྱི་གདུལ་བྱ་གཙོ་བོ་དབང་རྣོན་ཡིན་ཙང་གདུལ་བྱ་དབང་རྣོན་གྱི་དབང་དུ་བྱས་ན་དེ་འདྲ་རེད། དེ་མ་ཟད་པའི་ཨ་ནི་བདག་ཅག་གི་འདྲེན་པ་ཆེན་པོ་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་རོལ་བ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ནང་བཞིན་བྱས་ནས། དུས་རབས་21པའི་ནང་པ་ཚད་དང་ལྡན་པ་བྱེད་ཀྱི་ཡིན་ན་འགྲོ་སྟངས་དེ་འདྲ་ཡིན་པ་རེད། ད་ཡིན་པ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གདུལ་བྱ་ཁམས་དང་མོས་པ་རྣམ་པ་སྣ་ཚོགས་པ་ལ་ཡང་ད་གསུངས་པ་ནང་བཞིན་བྱས་ནས། ད་ང་རང་ཚོ་ཡང་གཅིག་གི་མི་མང་གི་ནང་ལ་དབང་པོ་རྣོན་པོ་འབྲིང་པོ་རྟུལ་པོ་ཨ་ནི་གཅིག་གི་སྣ་ཚོགས་ཅིག་ཡོད་པ་རེད། ཨ་ནི་ལྷག་པར་དུ་ད་ང་རང་ཚོ་རྡ་རམ་ས་ལ་ཁུལ་གྱི་མི་མང་འདི་ཚོ་སྔ་མ་ནས་ནང་ཆོས་ལ་ཡང་ཐོས་པ་ད་ལོ་མང་པོ་བྱས་ཚར་ཡོད་རེད། གསུང་ཆོས་ཞུས་པ་ཡང་ཐེངས་མང་པོ་བྱུང་ཚར་ཡོད་རེད། ཨ་ནི་2005འདས་པ་ནས་ད་ལྟ་བར་དུ་ནང་ཆོས་སློབ་སྦྱོང་བྱེད་མཁན་མང་པོ་བྱུང་ཚར་ཡོད་རེད། དེ་མ་ཟད་པའི་ཆོས་ལ་ཡང་དད་པ་ཆེན་པོ་བྱས་ནས་གང་ཐུབ་ཅི་ཐུབ་ཀྱིས་སྒོམ་ཉམས་ལེན་བྱེད་མཁན་དཔེ་མང་པོ་ཡོད་རེད། དངོས་གནས་དྲང་གནས། བྱས་ཙང་འདི་ཡིན་པ་ཡིན་དུས། དེ་འདྲ་གཅིག་བྱས། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོས་ད་རིང་འདི་ཕྱོགས་གཅིག་ནས་ནང་པའི་ཚན་རིག་ཡང་ལབ་ཀྱི་ལབ་ཀྱི། ཡང་ཕྱོགས་གཅིག་ནས་སྒོམ་ཉམས་ལེན་ཡང་ལབ་ཀྱི་ལབ་ཀྱི་བྱས་ན་ཕན་ཐོགས་ཏོག་ཙམ་ཆེ་བ་མེད་འགྲོ་བསམ་ནས་ད་ནང་པའི་སྒོམ་ཉམས་ལེན་ལབ་ཡ་དེ་འདུག་བྱས་པ་རེད། འོ་ཡ། ད་དེ་འདྲ་ཡིན་དུས་ད་འདི་ཕྱག་དཔེ་ནང་ལ། ནང་ཆོས་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་ལབ་དགོས་དེ་རེད། ངོ་འཕྲོད་ནས་ལབ་དགོས་དེ་སློབ་སྦྱོང་བྱས་ཚར་ནས་ཟེར། ད་དེ་ལ་ཡང་གསུམ་པ། ནང་ཆོས་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་བཤད་པ་ལ་གསུམ། ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དང་། སྤྱིར་ཉམས་ལེན་བྱེད་ཚུལ་སྙིང་པོ་བཤད་པ། བྱེ་བྲག་ཏུ་ཉིན་རེའི་ཉམས་ལེན། ཉམས་སུ་ལེན་ཚུལ་མདོར་ཙམ་བཤད་པའོ། ད་འདི་ནང་ནས་དང་པོ། ཉམས་ལེན་བྱེད་དགོས་པའི་རྒྱུ་མཚན་བཤད་པ། མདོ་ལས། རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་ལྟ་བུའི་འདུ་ཤེས། ནན་ཏན་དུ་ཉམས་སུ་ལེན་པ་ལ་ནད་འཚོ་བ་ལྟ་བུའི་འདུ་ཤེས། ཞེས་སོགས་གསུངས་པ་ལྟར། ང་ཚོས་ཆོས་ལ་ཐོས་བསམ་སློབ་སྦྱོང་བྱེད་དགོས་པ་མ་ཟད། ཆོས་ལ་སྒོམ་ཉམས་ལེན་ཡང་ངེས་པར་དུ་བྱེད་དགོས། ད་འདི་རེད་དོ། ང་ཚོ་སོ་སོའི་ནང་པའི་ཆོས་ལ་ཡང་སློབ་སྦྱོང་བྱེད་དགོས་པ་མ་ཟད། སྒོམ་ཉམས་ལེན་ཡང་ངེས་པར་དུ་བྱེད་དགོས་རེད་ལ། ད་ངས་ཡང་ད་གསལ་པོ་བྱས་ནས་ཞུ་གི་ཡིན་ད་རེད་བ། སྤྱིར་བཏང་ནས་ད་ང་རང་ཚོ་འཛམ་གླིང་སྤྱིའི་གནས་ཚུལ་ཐོག་ནས་བལྟས་ན། ཨ་ལས་དང་པོ་འཛམ་གླིང་འདི་ནང་ལ་ཡང་མི་རིགས་གསུམ་ཡོད་རེད་བ། མི་རིགས་གཅིག་དེ་ཆོས་ལ་ཡང་སྐྱོན་ཡང་མ་བཏང་། ཡོན་ཏན་ཡང་མ་བཏང་། སྣང་མེད་བྱས་ནས་བཞུགས་མཁན་རིགས་གཅིག་ད་འཛམ་གླིང་ལ་ཡང་མི་རིགས་གཅིག་དེ་ཆོས་ལ་ཡང་སྐྱོན་བརྗོད་བྱེད་མཁན་གྱི་སྡེ་ཚན་གཅིག་ད་འཛམ་གླིང་ནང་ལ་ཡང་མིའི་རིགས་གཅིག་དེ་ཆོས་ལ་ཡང་ཨ་ནི་སྐྱོན་བརྗོད་མ་བྱས་པ། ཨ་ནི་དད་པ་དང་གུས་པ་བྱས་ནས་ཡོན་ཏན་བལྟས་ནས་དད་པ་དང་གུས་པ་བྱེད་མཁན་གསུམ་ཡོད་རེད། དེ་ཡིན་པ་ཡིན་ཙང་སྤྱིར་བཏང་ནས་ད་སེམས་ཅན་སྤྱི་ཡི་བསོད་ནམས་ཟེར་ན་ཡང་འདྲ། ཨ་ནི་གཅིག་གི་རྣམ་དཔྱོད་ཀྱི་ཐོག་ནས་ཟེར་ན་ཡང་འདྲ། གང་ལྟར་ཆོས་བྱེད་མཁན་ཆོས་ལ་དད་གུས་བྱེད་མཁན་དེ་ཚོ་དཀོན་པོ་འདུག་བ། ད་ཆོས་ལ་དད་གུས་བྱེད་མཁན་གྱི་ནང་ནས་ཡིན་ན་ཡང་། དཔེ་ནང་པ་སངས་རྒྱས་པའི་ཆོས་སྟོན་པ་ཤཱཀྱ་ཐུབ་པའི་ཆོས་ཚུལ། དཔེ་དངོས་གནས་དྲང་གནས་ཀྱི་དཔེ་བློ་གཟུ་བོར་གནས་ན། དཔེ་ཕྱོགས་གཅིག་ནས་ཤེས་རབ་མཆོག་གི་བསྟན་པ། ཕྱོགས་གཅིག་ནས་སྙིང་རྗེ་རྩ་བ་ཅན་གྱི་ཨ་ནི་ཆོས་ཚུལ། འཚེ་བ་མེད་པའི་ཆོས་ཚུལ། ཧ་ལས་པ་ཅིག་ཡོད་རེད་བ། དེ་འདྲའི་གི་ཆོས་བྱེད་མཁན་དེ་བས་ཀྱང་དཀོན་པ་རེད། ད་ནང་པའི་ནང་ནས་ཀྱང་བསམ་བློ་ཡག་པོ་བཏང་ན་ཐེག་པ་ཆེ་ཆུང་གི་ཆོས་ཚུལ་ཆ་ཚང་བྱེད་མཁན་དཀོན་པོ་རེད། ཐེག་པ་ཆེ་ཆུང་གི་ཆོས་ཚུལ་ཆ་ཚང་བྱེད་མཁན་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་བས་ཐེག་པ་ཆེན་པོ་མདོ་དང་སྔགས། སྔགས་ལ་ཡང་རྒྱུད་སྡེ་བཞི་བྱས་ནས། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་བྱེད་མཁན་དེ་དཔེ་མ་སྲིད་དཀོན་པོ་རེད། ད་དེ་བྱེད་མཁན་དེ་བོད་ཀྱི་ཆོས་ཚུལ་དང་བོད་ནས་དར་བཞག་པའི་ཆོས་ཚུལ་དེ་ཨ་ནི་ཕ་གི་ཧི་མ་ལ་ཡའི་རི་རྒྱུད་སོག་པོ་སོགས་ལ་དར་ནས་ད་སྡེ་པ་འདུག་སེ་བཤད་བྱེད་ཀྱི་ཡོད། ད་ད་ཆ་གཞི་ནས་ད་འཛམ་གླིང་ཁྱོན་ཡོངས་ག་བ་ག་ས་ལ་ཡང་དར་བྱས་དེ་འདྲ་རེད་བ། བྱས་ཙང་དེ་འདྲའི་བསམ་བློ་བཏང་ཡིན་པ་ཡིན་ན། ནང་ཆོས་དད་གུས་བྱེད་མཁན་ཁོ་རང་། ང་ཚོ་བོད་ཀྱི་ཆོས་ཚུལ་འདི་ཚོ་ལ་དད་གུས་བྱེད་མཁན་ཁོ་རང་། སྤྱིའི་ཆ་ནས་ཉུང་ཉུང་ཡིན་པ་རེད། ད་ཡང་ནང་པའི་ཆོས་ལ་དད་གུས་བྱེད་མཁན་གཅིག་པ་ཡིན་པ་ལ། ནང་པའི་ཆོས་ལ་སློབ་སྦྱོང་བྱེད་དགོས་རེད། ནང་པའི་ཆོས་ཉན་དགོས་རེད། ཐོས་དགོས་རེད་ཟེར་མཁན་དེ་མང་པོ་ཡོད་རེད་དེ། ནང་ཆོས་སྒོམ་ཉམས་ལེན་བྱེད་དགོས་རེད་ཟེར་མཁན་དེ་དཀོན་པོ་ཞེ་དྲག་རེད། དངོས་གནས་དཀོན་པོ་རེད་ཤག་དེ། རེད་བ། ནང་པའི་དགེ་རྒན་ཡིན་པ་ཡིན་ན་ཡང་རང་གི་སློབ་མ་ལ་ཡང་ནང་ཆོས་སློབ་སྦྱོང་བྱེད་དགོས་རེད་ཟེར་མཁན་མང་པོ་ཡོད་རེད་དེ། སྒོམ་ཉམས་ལེན་བྱེད་དགོས་ཟེར་མཁན་ཁག་པོ་ཞེ་དྲག་རེད། མཚམས་བསྙེན་སྒྲུབ་བྱེད་དགོས་རེད་གསུང་མཁན་ཁག་པོ་ཞེ་དྲག་རེད། ད་དུང་འགའ་ཤས་ཀྱིས་འཇོན་གྱི་མ་རེད། ཐུབ་ཀྱི་མ་རེད་ལབ་བྱས་བྱེད་དུ་མ་བཅུག་མཁན་མང་པོ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དཔེ་མ་སྲིད་དེ། དེ་འདྲ་ཡིན་དུས་ངས་ཡང་ད་ག་རེ་ཞུ་དགོས་ལབ་ན། ནང་ཆོས་ལ་ཐོས་བསམ་བྱེད་དགོས་པ་མ་ཟད། སྒོམ་ཉམས་ལེན་ཡང་ངེས་པར་དུ་བྱེད་དགོས་རེད་ཟེར་གྱི་སྐད་ཆ་དེ་ངས་འདི་ཞུས་པ་རེད། ད་རྒྱུ་མཚན་ཅིག་དགོས་ག་རེ་བྱེད་དགོས་རེད། ད་བྱས་ནས་འདི་ནི་མ། ང་ཚོས་ཆོས་ལ་ཐོས་བསམ་སློབ་སྦྱོང་བྱེད་དགོས་པ་མ་ཟད། ཆོས་ལ་སྒོམ་ཉམས་ལེན་ཡང་ངེས་པར་བྱེད་དགོས། དཔེར་ན། ནད་པ་ཞིག་གི་ངོས་ནས་རང་གི་ནད་ཀྱི་སྡུག་བསྔལ་མེད་པ་བཟོ་བ་ལ། སྨན་གྱི་སློབ་སྦྱོང་བྱས་ནས་སྨན་ཤེས་པ་ཙམ་གྱིས་མི་ཆོག་པར་སྨན་ཟ་དགོས་པ་ལྟར། ང་ཚོ་ཡང་དྲང་པོ་དྲང་བཞག་གིས་བསམ་བློ་ཞིབ་ཕྲ་བཏང་ན། རང་ཉིད་སེམས་ཀྱི་དབང་དུ་སོང་། སེམས་དེ་ཉོན་མོངས་པ་ཆགས་སྡང་རྨོངས་གསུམ་དང་། ཕྲག་དོག་འགྲན་སེམས་སོགས་ཀྱི་དབང་དུ་སོང་ནས། ལུས་དང་སེམས་ལ་སྡུག་བསྔལ་དཔག་ཏུ་མེད་པ་རྒྱུན་མི་འཆད་པ་མྱངས་དང་མྱོང་བཞིན་པ་ཡིན་པས། དོན་དངོས་ལ་ང་ཚོ་ཉོན་མོངས་ཀྱི་ནད་ཀྱིས་མནར་བའི་ནད་པ་ཞིག་ཆགས་ཡོད། ད་འདི་ཚང་མས་རྟགས་རྒྱག་དོན་དངོས་ལ་ཟེར་བ། དོན་དངོས་ལ་ང་ཚོ་ཉོན་མོངས་ཀྱི་ནད་ཀྱིས་མནར་བའི་ནད་པ་ཞིག་ཆགས་ཡོད། འོ་ད་དང་པོ་ང་ཚོ་འདི་ཤེས་པ་བྱེད་དགོས་འདུག་ད། སོ་སོ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དུག་གསུམ་ཉོན་མོངས་དེ་འདྲས་ཀྱི་ནད་ཀྱིས་མནར་བཞིན་པའི་ནད་པ་ཞིག་རེད་བསམ་པ་ཅིག་གིས་བསམ་བློ་དེ་འཁོར་ཐུབ་པ་བྱེད་དགོས་རེད། རེད་བ། ང་ཚོ་སྐབས་རེ་སྐབས་རེ་བསམ་བློ་གཏོང་སྟངས་དང་བྱེད་སྟངས་བལྟས་ན། ཨ་ནི་འདི་ཁོ་རང་། ཉན་རང་དགྲ་བཅོམ་ལྟར་ལྟ་ཅི་སྨོས། ཐེག་ཆེན་དགྲ་བཅོམ་ལས་ལྷག་པ་ཟེར་བྱས། སེམས་ཁྲལ་རྒྱུན་ནས་མེད་པ་སྐྱིད་པོ་ལྟ་བུ་བསྡད་འདུག་རེད་བ། བྱས་ཙང་ན། སྐྱིད་པོ་ཞེ་པོ་ཅིག་གི་བསམ་བློ་འཁོར་བྱས་བསྡད་ཡོང་དུས་ཁ་ཐུག་དེ་ལ་ད་དཔེ་ཡག་པོ་ཡོད་རེད་དེ། འདི་གི་ཕུགས་ལ་དཔེ་གནོད་ཀྱི་རེད་བ། སྐྱིད་པོ་ལ་མགོ་འཁོར། ཐ་མ་དེ་གཅིག་ཟ་ཡོང་དུས་ངན་སོང་ལ་སོགས་པ་ཅིག་འདི་འདྲའི་གི་དཔེ་སྡུག་བསྔལ་མྱངས་པ་སླེབས་ཡོང་དུས་དེ་ནི་དཔེ་ཁོ་རང་གྲ་སྒྲིག་ཨང་གསར་ཡོད་མ་རེད་བ། དེ་ནི་ཨ་ཅག་འུ་ཐུག་རྐྱེན་ངན་ལུང་པ་གང་བརྒྱབ་བྱས་ཨ་རོ་དང་ཨུ་རུ་ངང་ལ་ཨ་ནི་འདུག་སེ་འགྲོ་གི་རེད་བ། དང་པོ་ནས་དཔེ་ཅིག་ཐག་རིང་པོའི་གི་ཅིག་གི་དགོངས་པ་བཞེས་ནས་དམིགས་ཡུལ་དེ་ཚོ་དང་བཞག་ནས་བསམ་བློ་བཏང་བསྡད་པ་ཡིན་ན། ཨ་ནི་སོ་སོ་དངོས་གནས་དྲང་གནས་དང་པོ་ནས་གྲ་སྒྲིག་བྱས་ཡོད་ཙང་རྐྱེན་ངན་པ་འཕྲད་པ་དང་སྡུག་བསྔལ་འདི་འདྲ་ཞིག་མྱོང་བའི་སྐབས་ལ་ཡིན་ན་ཡང་མྱོང་མི་དགོས་པ་ཅིག་དང་། གལ་ཏེ་མྱོང་བ་ཡིན་ན་ཡང་ཅིག་བསམ་བློ་གཏོང་སྟངས་ལ་དཔེ་མི་འདྲ་བ་ཞིག་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་ད་མ་གཞི་ནས་ཆོས་ཟེར་མཁན་བྱེད་པའི་སྐབས་སུ་དྲང་པོ་དྲང་བཞག་ཅིག་གི་ཐོག་ནས་བྱེད་དགོས་ཡ་ཅིག་རེད། འདི་ཡོང་གི་འདུག་གས། གཅིག་བྱས་ན་འདི་ཀམ་པུ་ཊར་འདི་དང་ཕ་ཡུལ་གཉིས་སྤྲད་ཟེར་མི་འདྲ་ཡིན་ན། དང་པོ་ཡོང་གི་འདུག་ཚང་མ་མ་རེད། འདི་ཚང་མ་རེད། ཨ་ལས། ཚང་མ་རེད། དེ་ནས་འགྲོ་དེ། དེ་ནས་འགྲོ་ཞིག་འགྲོ། འོ་ཡ། འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ང་ནི་འདི་དཔེ་མ་སྲིད་ཀྱི་གནད་འགག་མཐོང་སོང་། བཅོམ་ལྡན་འདས་ཀྱིས་རང་ལ་ནད་པ་ལྟ་བུའི་འདུ་ཤེས་གསུང་ཡ་དེ། དངོས་གནས་ག་དུས་ཡིན་ནའི་སོ་སོའི་སེམས་ཀྱི་ནང་ལ་ང་དཔེ་ཉོན་མོངས་ཀྱི་ཅིག་གིས་ད་ནད་ཀྱིས་མནར་བའི་ནད་པ་རེད་བསམ་པ་དེ་ཡོད་ན། ད་ག་དུས་ཡིན་ན་ཡང་ད་ཅིག་དྲག་ཏུ་ཅིག་གིས་ཆོས་བྱས་ཀྱི་བསམ་བློ་འཁོར་དགོས་པ། དཔེར་ན་ང་རང་ཚོ་སུ་ཡིན་ན་ཡང་ན་ཚ་ཧ་མ་གོ་དུས་སྨན་ཟ་རོགས་བྱེད་ཀྱི་མི་འདུག་བ། ད་དེ་བ་སྨན་བཅོས་རེ་བྱས། ཨེམ་ཆི་རྩ་ལ་ཕྱིན། རྩ་དེ་འདྲ་བརྟག་དཔྱད་འདྲ་ཅིག་བྱས། ཨ་ནི་དེ་བ་ཅིག་གིས་ཁྲག་དང་དེ་འདྲའི་བརྟག་དཔྱད་བྱས་ནས་ན་ཚ་ཐོན་ཡོང་ན། ཨ་ནི་ལམ་སང་ཁོ་རང་ཨོ་ང་ལ་ན་ཚ་འདི་འདུག་ད་ང་ནད་པ་ཆགས་ཤག་ན་ཚ་འདི་ནི་འགན་ལྗིད་པོ་རེད་ཤག་ཟེར་གྱི་འདུག་ཟེར་ནས་ལམ་སང་སོ་སོའི་སེམས་ལ་ཡང་སྨན་ཟ་ཡག་གི་བསམ་བློ་དེ་འཁོར་དགོས་པ། དེ་བར་དུ་སྨན་ཟ་ཡག་གི་བསམ་བློ་འཁོར་དགོས་མ་རེད། དེ་ནང་བཞིན་སོ་སོ་དཔེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་ཀྱི་ནད་ཀྱིས་མནར་བའི་ནད་པ་ཡིན་བསམ་པ་འདྲ་བོ་ཅིག་མེད་པ་ཡིན་པ་ཡིན་ན། ང་ད་དཔེ་ཉོན་མོངས་མེད་པའི་བཟོ་འདྲ་བོ་ཅིག་གིས་དཔེ་ང་དཔེ་བྱིའུ་འདྲ་ཡིན་བསམ་བསྡད་ན། ཆོས་ཀྱི་སྨན་བཟང་པོ་ཁོ་རང་ཅིག་དགོས་པ་ད། ད་སོ་སོ་དངོས་གནས་དྲང་གནས་པའི་དུག་གསུམ་ཉོན་མོངས་ལ་སོགས་པའི་ནད་ཀྱིས་མནར་བའི་ནད་པ་ཡི་བསམ་པ་ཡོད་ན་ཨ་ནི་ཆོས་ཀྱི་སྨན་ཟ་ཡག་གི་བསམ་བློ་དེ་འཁོར་དགོས་རེད་བ། དེ་དངོས་གནས་དྲང་གནས་རེད་ཤག་འོ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་། བྱས་ཙང་ད་དཔེ་ཆའི་ནང་དུ་དེ་གསུངས་རེད། དེ་འདྲ་སོང་ཙང་ང་ཚོའི་ཉོན་མོངས་ཀྱི་རེད་བ། དོན་དངོས་ལ་ང་ཚོའི་ཉོན་མོངས་ཀྱི་ནད་ཀྱིས་མནར་བའི་ནད་པ་ཞིག་ཆགས་ཡོད། དེ་འདྲ་སོང་ཙང་ང་ཚོའི་ཉོན་མོངས་ཀྱི་ནད་དེ་མེད་པར་བཟོ་བའི་ཆེད་དུ་ཆོས་ཀྱི་སྨན་རྣམས་བཟས་ཏེ། སྡུག་བསྔལ་གྱི་རྒྱུ་བྱེད་མཁན་སེམས་མ་དུལ་བའི་ན་ཚ་ཆགས་སྡང་ཉོན་མོངས་རྣམས་ངེས་པར་དུ་མེད་པར་བཟོ་དགོས་པ་ཡིན། བྱས། ད་ཚུར་སྡོམ་རྒྱབ་ཡོང་དུས་དེ་འདྲ་སོང་ཙང་ཆོས་ལ་སློབ་སྦྱོང་བྱས་ཏེ་ཤེས་པ་ཙམ་གྱིས་མི་ཆོག་པར་ངེས་པར་ཉམས་ལེན་ལ་འབད་བརྩོན་ནན་ཏན་དུ་བྱེད་དགོས་པ་ཡིན། འོ་ད་འདི་བར་དུ་རྟགས་ཅིག་སྐྱོན་ན། བྱས་ཙང་ད་ངས་ཡང་ད་ག་རེ་འགྲེལ་བཤད་རྒྱག་དགོས་པ་རེད་ལབ་པ་ཡིན་ན། བརྗོད་གཞི་དེ་ནང་པའི་སྒོམ་ཉམས་ལེན་ཟེར་དེ་བྱས་རེད་བ། ནང་པའི་སྒོམ་ཉམས་ལེན་ཟེར་དེ་འགྲེལ་བཤད་རྒྱག་གི་ཡོད་རེད། ད་ནང་པའི་སྒོམ་ཉམས་ལེན་འགྲེལ་བཤད་རྒྱག་ཡོང་དུས་ས་བཅད་བཞི་བྱས། ད་ས་བཅད་བཞི་གི་ནང་ནས་དང་པོ་སྒོམ་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ཟེར་དེ་འགྲེལ་བཤད་རྒྱག་དགོས། རེད་སོང་ང་། སྒོམ་ཉམས་ལེན་བྱེད་དགོས་པའི་རྒྱུ་མཚན། འོ་ད་དེ་རེད། ད་ངས་དང་པོ་ཞུས་ཡིན་པ། སྒོམ་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དེ་མར་འགྲེལ་བཤད་རྒྱག་དུས་ཙམ་པ། མདོ་ཡི་ལུང་ག་རེ་དྲངས་སོང་ལབ་ན། རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་ཏེ། དེ་ལ་བརྟེན་ནས་ང་ཚོ་དང་པོ་སོ་སོའི་ངོས་ནས་ཨ་ནི་བསམ་བློ་ག་རེ་བཏང་དགོས་རེད་ལབ་ན། སོ་སོའི་ངོས་ནས་བློ་གཟུ་བོར་གནས། ཁྱེད་སྤྱིར་བཏང་ནས་ཆོས་ལ་ཐོས་བསམ་སྒོམ་གསུམ་ག་རེ་བྱས་ཡིན་ན་ཡང་དྲང་པོ་དྲང་བཞག་དགོས་རེད་ད། ཁྱེད་ལ་བློ་གཟུ་བོར་གནས་ནས་སེམས་པ་རྣམ་པར་དག་པ་ཅིག་གི་ག་སོ་རེད། རང་ལྟ་མཆོག་འཛིན་འདྲ་བོ། དེ་འདྲས་དང་གཞན་ལ་ཡང་མཐོང་ཆུང་ཁྱད་བསད་འདྲ་བོ་དེ་འདྲས་མ་ཡིན་པ། གཞན་གྱིས་ལབ་ཀྱི་ཡོད་ནའི་མེད་ནའི་སོ་སོ་རང་གི་ངོས་ནས་བློ་གཟུ་བོར་གནས་ནས་དྲང་པོ་དྲང་བཞག་ཅིག་སེམས་གཙང་མའི་ཐོག་ནས་ང་དངོས་གནས་དྲང་གནས་བསམ་བློ་བཏང་དགོས་རེད་ད། བྱས་ཙང་ད་བསམ་བློ་ག་རེ་བཏང་དགོས་པ་རེད་ལབ་ན། ད་སོ་སོ་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་ཡིན་པ་བྱས། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བདེ་སྐྱིད་སྒྲུབ་དགོས་ཡ་དང་སྡུག་བསྔལ་སེལ་དགོས་ཡ་དེ་ཡིན་པ་བྱས། སོ་སོ་ལ་ཡང་སྡུག་བསྔལ་རྩ་བ་ཉིད་ནས་དགོས་ཀྱི་མེད་པ་དེ་གསལ་པོ་རེད། སོ་སོ་ལ་སྡུག་བསྔལ་འདི་གས་དེ་བྱུང་ཡོང་དུས་ཙམ་པ་ཨ་ནི་མ་སྐྱིད་པ་ཡོང་ཡ་དང་། ང་འདི་འདྲ་དེ་སྡུག་བསྔལ་དེ་མེད་པ་ཆགས་ན་བསམ་པ་འདྲ་བོ་ང་ཚོ་བློ་ལ་ཡ་རང་བཞིན་ལྷན་སྐྱེས་ཀྱི་ཚུལ་དུ་འདུག་བ། སུ་གང་གིས་ཁྱོད་རང་བསམ་བློ་འདི་འདྲ་བཏང་ཟེར་མི་འདུག་བ། སྡུག་བསྔལ་མི་འདོད་པའི་བསམ་བློ་དང་སྡུག་བསྔལ་བཀག་ཡ་གི་བསམ་བློ་འདི་ཁྱོད་རང་བཏང་དགོས་རེད་ཟེར་ནས་སུ་གང་གིས་ཁྲེལ་བཀོད་མཁན་ཡོད་མ། སོ་སོ་རང་བཞིན་གྱིས་ང་སྡུག་བསྔལ་དགོས་ཀྱི་མི་འདུག་བསམ་པ་ཞིག་འདུག་བ། བྱས་ཙང་དེ་ཡིན་དུས་ད་རང་ལ་ཡ་བདེ་སྐྱིད་ཞིག་མི་དགོས། སྡུག་བསྔལ་ནི་མི་འདོད། ད་སྡུག་བསྔལ་མི་དགོས་ཞེས་པའི་སྡུག་བསྔལ་དེ་ལ་ལུས་ཀྱི་སྡུག་བསྔལ་གཅིག་སེམས་ཀྱི་སྡུག་བསྔལ་ཞིག་གཉིས་ཡོད་རེད། འདོད་པའི་བདེ་སྐྱིད་དེ་ལ་ལུས་ཀྱི་བདེ་སྐྱིད་གཅིག་སེམས་ཀྱི་བདེ་སྐྱིད་གཅིག་གཉིས་ཡོད་རེད། ད་ལུས། དངོས་གནས་དྲང་གནས་ཀྱི་བདེ་བ་ངོ་མ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། སྡུག་བསྔལ་མེད་ན་བདེ་བ་རེད་ད། སྡུག་བསྔལ་དེ་སྤང་ཐུབ་པ་བྱུང་ན་བདེ་བ་རེད། དེ་འདྲ་ཡིན་པ་ཡིན་ཙང་ ང་ལ་བདེ་བ་དགོས་ཀྱི་འདུག་ལབ་ན་སྡུག་བསྔལ་དེ་མེད་པ་བཟོ་དགོས། ད་སྡུག་བསྔལ་དེ་ལ་ལུས་ཀྱི་སྡུག་བསྔལ་མེད་པ་བཟོ་ཡ་ལ། ལུས་ཀྱི་གནས་སྐབས་ཀྱི་སྡུག་བསྔལ་དང་། ཨ་ནི་ལུས་ཀྱི་མཐར་ཐུག་གི་སྡུག་བསྔལ་གཉིས་ཡོད་རེད། ལུས་ཀྱི་གནས་སྐབས་ཀྱི་སྡུག་བསྔལ། ནད་ན་ཚ་ལ་སོགས་པའི་རྐྱེན་བྱས་ནས་མགོ་ན་བ་ལ་སོགས་པ། གྲོད་ཁོག་བཤལ་བ་ལ་སོགས་པ། གཟུགས་པོ་ལ་ཚ་བ་འཕར་བ་ལ་སོགས་པ། གྲང་བཤལ་རྒྱག་ཡ་ལ་སོགས་པ་དེ་ཚོ་བྱས་ཏེ། ཁ་ཐུག་ཁ་ཐུག་ཁ་ལག་ཡག་པོ་ཟས། སྨན་ཟས། དེ་འདྲས་བྱས་ནས་ལུས་རྩལ་འདྲ་རྩེས་ནས་ཁ་ཐུག་ཁོ་རང་མེད་པ་བཟོ་ཐུབ་ཀྱི་རེད། ཡིན་ན་ཡང་ད་ལྟ་མེད་པ་བཟོས་ཚར་ན་ཡང་བདུན་ཕྲག་གཅིག་གཉིས་གཞུག་གུ། ཟླ་བ་ཁ་ཤས་གཞུག་གུ་ལ་རྐྱེན་ཅིག་འཕྲད་ཡོང་དུས་ཡང་ན་ཚ་དེ་སླེབས་ཡོང་བ། ད་འདི་ག་རེ་བྱས་རེད་ལབ་ན། བྱས་ཙང་ཀ་དཔེར་ན་ཆ་བཞག་ན་ཤིང་སྡོང་གཅིག་གི་ནས་ཤིང་སྡོང་ཡིན་ན་ཡང་རྩ་བ་ཞིག་ནས་ཚེར་མ་ཞིག་སྐྱེས་པ་ཡིན་ན། ཚེར་མ་དེ་ཟུག་ཡོང་དུས་སྡུག་བསྔལ་ཡོད་རེད་བ། ད་འདི་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་ཚེར་མ་དེ་གཏུབ་པ་བྱས་ཡིན་ན་ཡང་ཡང་བསྐྱར་སྐྱེ་ཡོང་གི་རེད་བ། དེ་སྐྱེ་དགོས་ཡ་དེ་ག་རེ་བྱས་རེད། ཁོ་ཚེར་མ་དེ་གི་ས་བོན་དེ་མེད་པ་བཟོ་ཐུབ་ཡོད་མ་རེད། ཕ་གིར་ལྷག་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་ལུས་ལ་ཡང་ཁ་ཐུག་ཁ་ཐུག་སྡུག་བསྔལ་རིགས་ཅིག་ཡོང་དུས་སྨན་བཅོས་འཕྲོད་བསྟེན་གྱིས་བཀག་ཐུབ་རེད་དེ། ཡང་བསྐྱར་སྡུག་བསྔལ་ཡོང་། ཡང་བསྐྱར་སྡུག་བསྔལ་ཡོང་གི་འདུག་དེ་འདྲ་དེ་འདྲ་བྱས་ནས་བྱིས་པ་ནས་གཞོན་ནུ། གཞོན་ནུ་ནས་དར་མ། དར་མ་ནས་རྒས་ཤིང་འཁོགས་པ་ཆགས་ཡོང་དུས། དེ་ནི་ལུས་ཀྱི་སྡུག་བསྔལ་ནད་ན་ཚ་དེ་ཡང་སྨན་གྱིས་ཡང་བཀག་མ་ཐུབ། ལུས་ཀྱི་སྟོབས་ཀྱིས་ཨི་མིའུན་སི་སི་ཊམ་གྱིས་ཡང་བཀག་མ་ཐུབ། བྱས་ཡོང་དུས་དེ་ནི་བོད་ཁོ་རང་ཁབ་ཤུགས་ཆེ་རུ་བཏང་ཡག་ཅི་ཅི་ག་རེ་བྱེད་དགོས་ན་བྱས། དེ་ཡང་གླགས་ཁེལ་མེད་དུས་ཨ་ནི་སྨན་པ་ཡང་འུ་ཐུག་ད་དེ་ནི་ཤི་སྒུག་བྱེད་ཡག་མ་གཏོགས་མི་འདུག་བ། རེད་བ། ད་ལུས་ཁོ་རང་ལ་དེ་འདྲ་རེད་ད། ཕར་ཚུར། ད་དེ་ཡོང་དགོས་ཡ་དེ་ག་རེ་ཆགས་རེད་ཟེར་དུས། བྱས་ཙང་ན་ལུས་ལ་བརྟེན་པའི་ཕུགས་ཀྱི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་ཁོ་རང་ལེན་ཚར་བ། བོད་པའི་སྨན་གཞུང་ནས་བཤད་ན་རླུང་མཁྲིས་བད་ཀན་གསུམ་ཁོ་རང་སོ་སོ་ལ་ཡོད་བསྡད་པ། བྱས་ཙང་ན་ཁོས་མ་སྙོམས་པ་ཆགས་ཡོང་དུས་ན་ཚ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལུས་ཀྱི་ཕ་གི་ཕུགས་ཀྱི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་བཅས་པ་མེད་པ་བཟོས་པ་ལ་ཡང་ཆོས་མ་བྱས་ན་ཡོང་གི་མེད་རེད། ད་འདི་དང་སེམས་ཀྱི་སྡུག་བསྔལ་སྐད་ཆ་བཤད་ན་དེ་བས་ཀྱང་རེད། སེམས་ཀྱི་ན་ཚ་སླེབས་ནས་ཨེམ་ཆི་གིས་སྨན་སྤྲད་ནས་དྲག་ཡས་དྲག་སྐྱེད་ཡོང་ཡས་ཁག་པོ་ཞེ་དྲག་རེད། ཁོ་སེམས་ཀྱི་ན་ཚ་དེ་སེམས་ཁོ་རང་གི་ནང་ནས་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་ཙང་བསམ་བློ་གཏོང་སྟངས་སྡུག་ཅག་དང་བསམ་བློ་གཏོང་སྟངས་ནོར་བའི་དབང་གིས་སེམས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་དེ། བསམ་བློ་གཏོང་སྟངས་མ་ནོར་བ་ཅིག་ལ་བསམ་བློ་གཏོང་སྟངས་ཡང་དག་པ་ཞིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཅིག་ཡོང་ཡ་ལ་ཨ་ནི་གཞི་ནས་ཅིག་གི་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་བསླབ་བྱ་ལེན་ནས་བསམ་བློ་གཏོང་སྟངས་འདི་གི་སློབ་སྦྱོང་བྱས་ནས་ཨ་ནི་གཞི་ནས་སེམས་འགྱུར་བ་བཏང་ནས་སེམས་དེ་ཞི་བདེ་བསྐྲུན་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཆོས་མ་བྱས་ན་སྡུག་བསྔལ་ཟེར་མཁན་དེ་བཀག་ཐབས་མེད་པ་དེ་གསལ་པོ་ཞིག་རེད། བྱས་ཙང་སྡུག་བསྔལ་བཀག་པར་བྱེད་པ་ལ་ཆོས་བྱེད་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་ཙང་ལུས་དང་སེམས་ཀྱི་སྡུག་བསྔལ་མེད་པ་བཟོ་བ་ལ་ཨ་ནི་ཆོས་བྱེད་དགོས་རེད་ཟེར་གཅིག་རེད། རིགས་པ་གཙོ་བོ་དེ་ག་རེ་རེད་ལབ་ན། སྡུག་བསྔལ་གྱི་རྩ་བ་དེ་ཨ་ནི་ཕྱི་ལོགས་ནས་མེད་པ་ནང་ལ་ཡོད་རེད། ནང་སེམས་ཀྱི་ནང་ནས་ཡང་གཙོ་བོ་ག་རེ། བདག་འཛིན་དང་རང་གཅེས་འཛིན་གཉིས་རེད། བདག་འཛིན་མེད་པ་བཟོས་པ་ལ་བདག་མེད་པའི་ཆོས་དེ་དགོས་རེད། རང་གཅེས་འཛིན་མེད་པ་བཟོས་པ་ལ་གཞན་གཅེས་འཛིན་གྱི་བྱང་ཆུབ་སེམས་ཀྱི་ཆོས་དེ་དགོས་རེད། དེ་འདྲ་ཡིན་ཙང་བདག་མེད་པའི་ཆོས་དང་བྱང་ཆུབ་སེམས་ཀྱི་ཆོས་གཉིས་དེ་མེད་ན་བདག་འཛིན་དང་གཅེས་འཛིན་གཉིས་སྤང་མ་ཐུབ། བདག་འཛིན་དང་གཅེས་འཛིན་གཉིས་སྤང་མ་ཐུབ་ན་སྡུག་བསྔལ་གྱི་རྒྱུ་སྤང་མ་ཐུབ་པས་སྡུག་བསྔལ་དེ་རང་བཞིན་གྱིས་སླེབས་བསྡད་ཡ་རེད། རིགས་པ་དེ་རེད་ད། རིགས་པ་དགོས་ན་རིགས་པ་དེ་རེད། དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ནས་ད་སྡུག་བསྔལ་དེ་བཀག་པར་བྱེད་དགོས་ཀྱི་འདུག་དེ་ཡིན་ཙང་སེམས་དུལ་དགོས་ཀྱི་འདུག་ཟེར་ལབ་ཡོང་དུས། ད་སེམས་དུལ་བར་བྱེད་ཡ་ལ་ག་རེ་རེད་ཟེར་ན་ད་སྒོམ་རྒྱག་གི་རེད། སྒོམ་ཉམས་ལེན་ག་ཚོད་ཡག་པ་བྱས་ན་སེམས་དུལ་ཚོད་ཆེ་བ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྒོམ་ཉམས་ལེན་བྱེད་དགོས་རེད་ཟེར་གཅིག་དེ་རེད། ད་དེ་ནས་མར་ཅིག་ཕེབས་ལ་ཕྱག་དཔེ་ནང་རེད་བ། ཕྱག་དཔེ་ནང་ཅིག་ཕེབས་ལ་ཨ་ནི་འདི་དག་བཞག་ས་བཅད་དང་པོ་དག་བཞག་ཁྱད་པར་དུ་སྒོམ་སྒྲུབ་བྱེད་དགོས་པའི་རྒྱུ་མཚན་ནི། སངས་རྒྱས་མཆོད་པ་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས། སངས་རྒྱས་པའི་སྨོན་ལམ་ད་ང་ཚོ་ཞེ་པོ་ཅིག་རྒྱག་དགོས། ད་འདི་ད་ཕལ་ཆེར་ང་ཚོ་ཚང་མ་སྐྱོ་སྐྱོ་བ་རེད་ད། རེད་བ། ད་བ་ད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་ཐོབ་པར་ཤོག་ཅེས། རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་སྨོན་ལམ་དུས་རྟག་ཏུ་བཏབ་ཀྱང་། སངས་རྒྱས་དང་རྡོ་རྗེ་འཆང་ཐོབ་ཐབས་རྩ་བ་ནས་མེད་པ་ཡིན། དེ་འདྲ་ཡིན་དུས་ཆོས་ཀྱི་དགོས་པ། སེམས་བཟང་ཕྱོགས་སུ་བསྒྱུར་བཅོས་ཐེབས་པ་དང་། དེ་ལ་བརྟེན་ནས་གནས་སྐབས་མི་ཚེ་ད་ག་རང་ལ་ཡང་རང་སྐྱིད་པ་དང་གཞན་ལ་ཕན་པ། སྐྱེ་བ་གཞན་དུ་རང་ངན་སོང་གི་སྡུག་བསྔལ་ལས་ཐར་པ། མཐར་འཁོར་བ་ལས་ཐར་པ་དང་གཞན་དོན་དུ་སངས་རྒྱས་པ་ཞིག་སངས་རྒྱས་པ་ཞིག་བྱས། ད་དེ་རྟགས་ཅིག་རྒྱག་སེམས་གཏིང་ནས་འདོད་ཕྱིན་ཆད་ཆོས་ལ་སྒོམ་ཉམས་ལེན་མ་བྱས་ན་འགྲིག་ཐབས་མེད་པ་ཡིན། དེ་རྟགས་རྒྱག་ད་ང་ཚོ་དངོས་གནས་དྲང་གནས་སྡུག་བསྔལ་མེད་པར་ཤོག་བསམ་པ་དང་། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་གདུལ་བྱ་གོ་འཕང་ཐོབ་ཤོག་ཟེར་ཡ་དེ་ཁ་འདོན་འདྲ་བོ་བྱས་གཅིག་པུའི་ཆེད་དུ་ཡིན་པས་སེམས་གཏིང་ནས་ཡིན། ད་སོ་སོ་སོ་དྲི་བ་བཏང་དགོས་ད། ངས་འགྲོ་ལུགས་ལྟར་ན་སེམས་གཏིང་ནས་དེ་བསམ་བློ་འཁོར་མཁན་དཀོན་པོ་འདྲ་ཅིག་ཡོད་ལ། སེམས་གཏིང་ནས་བསམ་བློ་དེ་འཁོར་ན། དེ་ནས་འགྱོད་ནས་བས་ཅིག་དེའི་དོན་དག་ལ་ང་སངས་རྒྱས་ཐོབ་འདོད་འདུག་ཟེར་སེམས་གཏིང་ནས་ཡོད་ན་ད་དེ་ཐོབ་ཡ་ལ་ཅིག་བྱེད་ཀྱི་རོགས་ད། འབད་བརྩོན་ཅིག་བྱེད་ཀྱི་རོགས། ད་འབད་བརྩོན་བྱེད་ཡ་དེ་ཡང་ད་ག་པ་མ་ཡིན་པ་འབད་བརྩོན་ཡག་པོ་ཅིག་གནང་ཡོང་དགོས་རེད་བ། བྱས་ཙང་ང་ཚོ་འདི་འཐུས་ཤོར་འགྲོ་གི་རེད། ཅིག་སྨོན་ལམ་འདི་རྒྱག་པར་དེ་སེམས་ཀྱི་གཏིང་ལ་ཚེ་འདི་ཡི་བདེ་སྐྱིད་དང་གཏམ་སྙན་གྲགས་དང་ཨ་ནི་ཅིག་ཚེ་འདི་ཡི་དཔལ་འབྱོར་ལོངས་སྤྱོད་འདི་དགོས་གོ། ག་ས་དཀའ་ལས་རྒྱབ་སྟངས་འདི་ཧ་གོ་གི་འདུག་བ། དཀའ་ལས་དུས་ཚོད་མང་ང་ག་བ་རྒྱག་གི་ཡོད། དུས་ཚོད་མང་ང་ག་བ་བཏང་གི་ཡོད། བསམ་བློ་མང་ང་ག་རེ་ལ་བཏང་གི་ཡོད། འབད་བརྩོན་མང་ང་ག་རེ་བྱེད་ཀྱི་ཡོད། ཐབས་ཤེས་མང་ང་ག་རེ་བྱེད་ཀྱི་འདུག་ལྟོས་དང་། ད་གིན་རྒྱུ་འབྲས་རྟགས་གསལ་བཏང་ཚར་ཡིན་པ། བྱས་ཙང་རྒྱུ་དེ་ཡིན་དུས་འབྲས་བུ་འདི་ལ་ཡང་རེ་བ་མང་ང་རྒྱག་ཡོད་རེད། ད་དངོས་གནས་དཔེ་སངས་རྒྱས་དེ་སེམས་གཏིང་ནས་འདོད་པ་ཅིག་ཡིན་ན་དེའི་རྒྱུ་དེ་སྒྲུབ་དགོས་རེད་ལམ་སང་། རྒྱུ་སྒྲུབ་ཡག་ལ་དམིགས་བསལ་འབད་བརྩོན་བསྟེན་གྱི་རེད་པ། ད་ང་ཚོ་དཔེ་འཐུས་ཤོར་ཡོད་རེད་ད། ད་ནི་ངས་འདུག་སེ་བལྟས་ཡོང་དུས་སྟོན་པ་ཤཱཀྱ་ཐུབ་པ་དང་རྗེ་བཙུན་མི་ལ་དེ་གས་ང་ཚོ་ཅིག་གཟིགས་ཡོང་དུས་ད་འདི་གས་དེ་ནང་པ་ད་རེད་དེ། སྒོམ་ཉམས་ལེན་དེ་ད་སྐྱོ་སེ་འདུག་ཨ་དགོངས་ཀྱི་ཡོད་དྲན་གྱི་འདུག་རེད་པ། དངོས་གནས་དྲང་གནས། བྱས་ཙང་འདི་ཡིན་དུས་ཨ་ད་འདི་ཡིན་དུས་འདི་རེད་ད། སེམས་གཏིང་ནས་ཟེར་བཏགས་ཡོད། སེམས་གཏིང་ནས་འདོད་ཕྱིན་ཆད་ཆོས་ལ་སྒོམ་ཉམས་ལེན་བྱས་ན་མ་བྱས་ན་འགྲིག་ཐབས་མེད་པ་ཡིན། དེ་འདྲ་ཡིན་དུས་སྤྱིར་ནང་ཆོས་ལ་ཐོས་བསམ་སྒོམ་གསུམ་གལ་ཆེ་ཞིང་། ཁྱད་པར་དུ་སངས་རྒྱས་ཀྱི་གསུང་རྣམས་སྒྲུབ་པ་ལྷུར་ལེན། སྒྲུབ་པ་ལ་སངས་རྒྱས་ཀྱི་གསུང་རྣམས་སྒྲུབ་པ་ལྷུར་ལེན་ཡིན་པས་དེ་རྟགས་རྒྱབ། རྣམ་བཤད་རིགས་པ་ནང་ལ་ཡོད་པ་ཡོད། ཕྱི་རོལ་པའི་ཆོས་འདི་ཚོ་ཨ་ནི་དགོས་པ་མེད་པ། ཨ་ནི་ཅིག་གི་བརྗོད་བྱ་མེད་པ། དེ་ནི་ཐོས་པ་ལྷུར་ལེན་པ་རེད། ནང་པ་སངས་རྒྱས་པའི་ཆོས་འདི་དགོས་པ་དང་ལྡན་པ། བརྗོད་བྱ་དང་ལྡན་པ། སྒྲུབ་པ་ལྷུར་ལེན་པ། སྒྲུབ་པ་ཟེར་དུས་ཙམ་པ་སྒོམ་ཉམས་ལེན་བྱས། སྒོམ་སྒྲུབ་བྱས། སྒོམ་ཉམས་ལེན། ལྷུར་ལེན་པ་ཟེར་དུས་གཙོ་བོར་བྱས་པ་ཞེས་པའི་དོན་རེད། བྱས་ཙང་སངས་རྒྱས་ཀྱི་ཆོས་དེ་ཐོས་བསམ་བྱེད་ཡ་གཙོ་བོ་མ་རེད། སངས་རྒྱས་ཀྱི་ཆོས་དེ་སྒོམ་ཉམས་ལེན་བྱེད་ཡ་གཙོ་བོ་རེད་ལ། དེ་དག་བསྒྲུབ་བྱའི་གསུམ་དུ་འདོད། དཔེ་ཆ་ཚིག་འདི་རེད། རེད་སོང་ཨ། བྱས་ཙང་ཅིག་གི་དགོས་པ་དང་ལྡན་པ། བརྗོད་བྱ་དང་ལྡན་པ། སྒྲུབ་པ་ལྷུར་ལེན་པ་དང་ལྡན་པ། ཨ་ནི་གསུམ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་དེ་སྒོམ་སྒྲུབ་གཙོ་བོ་བྱས་ཡིན་ཙང་ང་ཚོ་སངས་རྒྱས་ཀྱི་རྗེས་སུ་འབྲང་མཁན་གྱི་ནང་པ་ཚོ་གིས་སྒོམ་སྒྲུབ་ལ་འབད་བརྩོན་གཙོ་བོ་བྱེད་དགོས་རེད་ལ། སྒྲུབ་པ་ལྷུར་ལེན་ཡིན་པས་ཀྱང་དེ་གསུམ་ལ་སྒོམ་པ་དེ་ཤིན་ཏུ་གལ་ཆེ་བ་ཡིན་པས། ནང་པ་སངས་རྒྱས་པ་རྣམས་ནི་ཐོས་བསམ་སྒོམ་གསུམ་དང་ཁྱད་པར་དུ་སྒོམ་སྒྲུབ་ལ་བརྩོན་པར་འཚལ་ཞེས་སྙིང་ཁོང་རུས་པའི་གཏིང་ནས་གསོལ་འདེབས་ཞུ་གི་ཡོད། ད་རིང་རེད་བཞག་གཏན་ཚིགས་རྟགས་གཅིག་རྒྱུ། ད་ད་རིང་ང་ཚོ་ས་བཅད་འདི་ཚར་སོང་། ད་སང་ཉིན་ང་ཚོ་འདི་རེད། སྒོམ་གྱི་སྒྲ་བཤད་དང་ངོ་བོ། སྒོམ་གྱི་སྔོན་འགྲོ་དེ་གི་དེ་རེད། སང་ཉིན་ཟ་གཞུག་མ་ང་རང་ཚོ་སང་ཉིན་ན་རེད་སོང་། ད་གཞུག་མ་བས་ཚང་མ་ང་ཚོ་ཉམས་ལེན་དེ་བྱས། ད་སྔོན་མ་ངེད་ཀྱི་ཞི་གནས་སྒོམ་དུས་ཁྱེད་རང་ཚོ་འདི་སྟོན་པའི་སྐུ་པར་འདི་མཇལ་ཨ།